དྲ་ལམ་བོད་སྐད་ཐོག་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོའི་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་དབྱིན་ཇིའི་བརྡ་སྤྲོད་སློབ་ཚན་དུ་འགྲོ་ཡ་ཡིན། ང་ཚོ་ཁྲིད་གཞི་གི་དེབ་ཀྱི་མིང་ལ་Essential English Grammar ཟེར་གྱི་ཡོད་རེད། ཨ་ནི་དེབ་དེ་གི་མིང་ལ་བོད་སྐད་ལ་མེད་ཐབས་མེད་པའི་དབྱིན་ཇི་གི་བརྡ་སྤྲོད་ཟེར་གྱི་ཡོད་རེད། དེ་ནས་ང་ཚོ་ད་བར་དུ་དེབ་འདིའི་ནང་གི་ཚན་པ་ཡུ་ནིཊ་བཞི་པ་བར་དུ་ཁྲིད་ཟིན་པ་རེད། དེ་རིང་ང་ཚོ་གི་ཡུ་ནིཊ་དེ་ཡུ་ནིཊ་ལྔ་པ་དེ་ལ་ཁྲིད་ཡ་རེད། དེ་ནས་ཁ་སང་སློབ་ཚན་སྔོན་དུ་བཟོ་གི་ནང་ལ་ད་དབྱིན་ཇི་གི་དུས་གསུམ་གྱི་རྣམ་གཞག་གི་ནང་ལ་Present Continuous དེ་མང་པོ་ཅིག་ཁྲིད་ཚར་བ་རེད། ད་དེ་རིང་འདིའི་ནང་ལ་ག་རེ་བྱ་དགོས་རེད། དབྱིན་ཇི་གི་དུས་གསུམ་རྣམ་གཞག་ནང་ལ་Present Simple ལབ་ཡ་དེ་ཁྲིད་ཡ་རེད། སྤྱིར་བཏང་ང་ཚོ་དབྱིན་ཇི་གི་དུས་གསུམ་ད་ལྟ་བའི་གི་ནང་ལ་བཞི་ཡོད་རེད་བ། Present Simple, Present Continuous, Present Perfect, Present Perfect Continuous། བྱས་ཙང་ད་དེ་རིང་འདི་ག་རེ་རེད། Present Simple ལབ་ནས་ཨ་ནི་དུས་གསུམ་རྣམ་གཞག་གི་ད་ལྟ་བའི་བཞི་ཡོད་པའི་ནང་ནས་དེ་གི་ནང་ཚན་གཉིས་པ་དེ་ཆགས་ཡོད་རེད། དེ་ནས་ད་དུས་གསུམ་རྣམ་གཞག་ད་ལྟ་དེ་Present Simple ཟེར་བ་དེ་གལ་ཆེ་ལོས་ག་ཚོད་ཡོད་རེད་ཟེར་བ་ན། ད་རྒྱུན་རྒྱུན་གྱི་ཅིག་བེད་སྤྱོད་བཏང་རྐྱང་རྐྱང་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་བོད་སྐད་ཀྱི་ནང་ལ་བཤད་པ་ཡིན་ན། ང་དེབ་ལྟ་ཡ་དགའ་བོ་ཡོད་ལབ་པ་ཡིན་ན། ད་དབྱིན་ཇི་ནང་ལ་དེ་སྐད་ཆ་དེ་བཤད་དུས་ཙམ་པ་ལ་Present Simple ལབ་ཡ་དེ་བེད་སྤྱོད་གཏོང་དགོས་རེད། ང་རྩོམ་འབྲི་ཡ་ལ་དགའ་བོ་ཡོད་ལབ་པ་ཡིན་ན། ད་ག་རང་ཡང་དེ་སྐད་ཆ་བཤད་སྟངས་དེ་དབྱིན་ཇི་གི་ནང་ལ་བཤད་པ་ཡིན་ན། ཨ་ནི་Present Simple བེད་སྤྱོད་གཏོང་དགོས། ད་ལྟ་ང་ཚོ་ག་འདྲའི་བྱས་ནས་རེད་ཤག་ང་ཚོ་རིམ་པ་བྱས་ནས་མར་འགྲོ་བ་ཡིན་ན་ཧ་གོ་གི་རེད། དེ་ནས་འདིའི་ནང་ལ་ད་དང་པོ་དེ་ལ་བལྟས་པ་ཡིན་ན་དཔེ་མཚོན་བཟོ་འདྲ་ཁ་ཤས་ཅིག་བྲིས་བཞག་འདུག་དེ་ལ། མདོར་བསྡུས་རེད། དཔེར་ན་I do ཡང་མིན་ན་ལབ་ཀྱི་རེད། འདི་གི་རྟགས་དེ་ཡང་མིན་ན་ལབ་ཡ་དེ་རེད། ཡང་མིན་ན་I work ཡང་མིན་ན་I like et cetera། འདི་གི་ཡི་གེ་འདི་གསུམ་ག་རེ། et cetera ལ་སོགས་པ་ལབ་ཡ་དེ་རེད། བྱས་ཙང་I ལབ་ཡ་དེ་བྱེད་པ་པོ་རེད་བ། བྱེད་པ་པོ་ལ་དབྱིན་ཇི་གིས་ག་རེ་ལབ་ཀྱི་རེད། Subject ལབ་ཀྱི་རེད་བ། དེའི་རྗེས་ལ་བྱ་ཚིག་རེད་དོ། བྱ་ཚིག་དེ་གི་དུས་གསུམ་དེ་ག་རེ་རེད་ཤག་ད་ལྟ་བ། Infinitive ལབ་ཀྱི་རེད། དེ་ལ་དབྱིན་ཇི་གིས། ཨ་ནི་དེ་ཆགས་ཀྱི་འདུག་བྱས་ཙང་བྱེད་པ་པོ་གང་ཞིག་ཡོད་པ་ཅིག་ལ་ཨ་ནི་བྱ་ཚིག་དེ་Infinitive ད་ལྟ་བའི་བྱ་ཚིག་དེ་རྒྱག་ཡ་རེད། Continuous མ་རེད། Continuous ཡོད་ན་I am drawing ལབ་ནས་ང་ཚོ་ཁ་སང་སྦྱངས་ཚར་བ་དེ། དེ་བྱས་དེ་ནས་ང་ཚོ་འདི་རིམ་པ་བྱས་ནས་མར་བལྟས་པ་ཡིན་ན། དེ་རིང་གི་སློབ་ཚན་འདིའི་ནང་ལ་རིམ་པ་དང་པོ་དེ་ག་རེ་རེད་ཤག་ཚན་པ་དང་པོ་དེ་A བྱས། དེ་ནས་མར་འོག་ལ་བལྟས་པ་ཡིན་ན་B C ལབ་ནས་འདུག་ཨ་ནི་ང་ཚོ་རིམ་པ་བྱས་ནས་འགྲོ། དེ་གི་རྗེས་ལ་ང་ཚོ་exercise གཅིག་རང་འགྲོ་ཡ་རེད། ད་ང་ཚོ་རྒྱུན་ལྡན་ནང་བཞིན་བྱས་ནས་འགྲོ་ཡ་ཡིན། དེ་ནས་ང་ཚོ་སློབ་ཚན་གྱི་རིམ་པ་A དེ་ལ་ཕྱིན་པ་ཡིན་ན། ང་ཚོ་ནང་ཚན་A དེའི་ནང་ལ་ག་རེ་རེད་ཤག་དང་པོ་པར་དེ་གི་ནང་ལ་བུ་མོ་སྟོད་ཐུང་དམར་པོ་གྱོན་བསྡད་མཁན་ཅིག་དང་ཕོ་གསར་སྟོད་ཐུང་དཀར་པོ་གྱོན་བསྡད་མཁན་ཅིག་དང་། ཁོ་གཉིས་དེ་ལ་ག་རེ་ལབ་ཤག་བུ་མོ་དེ་གིས། We read a lot. We ཟེར་དུས་ཙམ་པ་ལ་ང་ཚོ་ལབ་ཡ་དེ་རེད་བ། Read ཟེར་དུས་ཙམ་པ་ལ་དཔེ་ཆ་ལྟ་བ། དེབ་ལྟ་བ། ཡི་གེ་ཀློག་པ་ལ་གོ་ར། A lot ཟེར་དུས་མང་པོ་ལ་གོ་ར། བྱས་ཙང་We read a lot. ཨ་ནི་ང་ཚོ་དེབ་མང་པོ་ལྟ་གི་ཡོད་ཟེར། ཡི་གེ་མང་པོ་ཀློག་གི་ཡོད་ཟེར་བའི་ཐོག་ད་ལྟ་རྒྱུན་ལྡན་གྱི་སྐད་ཆ་བཤད་ན་ཆགས་ཀྱི་རེད། ཁོ་དེབ་དཔེ་མང་པོ་ལྟ་གི་རེད་ད་ལབ་ཡིན་ན། He reads a lot. She reads a lot. དེ་འདྲས་བྱས་ན་ཅིག་བཤད་དུས་ཙམ་པ་ལ་རྒྱུན་ལྡན་སྐད་ཆ་བཤད་ན་རེད། ད་འདིའི་འོག་གི་བརྒྱུད་པ་གཉིས་ནང་ལ་ག་རེ་ལབ་ཤག They have a lot of books. ཁོ་ཚོ་ལ་ཨ་ནི་དེབ་ཧ་ལས་པའི་མང་པོ་ཡོད་རེད་ལབ་སོང་། They read a lot. ད་དེ་ལ་read ཟེར་བའི་ཚིག་དེ་ག་རེ་ཤག Infinitive རེད་ད། ད་ལྟ་བའི་ཚིག་རེད། ཁོ་གཉིས་ལ་དེབ་དཔེ་མང་པོ་ཡོད་རེད། ཁོ་ཚོ་ལ་ཨ་ནི་དེབ་ཧ་ལས་པའི་མང་པོ་ཀློག་གི་ཡོད་རེད་ལབ་དེ། དཔེ་ཆ་དཔེ་ལྟ་གི་ཡོད་རེད་ཟེར་བ་དེ་རེད། དེ་ནས་ང་ཚོ་པར་གཉིས་པ་དེ་ནང་ལ་བལྟས་པ་ཡིན་ན། དེ་ལ་བུ་མོ་གཅིག་འདུག་མོ་གིས་ག་རེ་ལབ་ཀྱི་འདུག I like ice cream. ང་ཆག་པ་ཞིག་རིགས་ལ་དགའ་བོ་ཡོད་ལབ་སོང་། ད་རྒྱུན་ལྡན་ལབ་ཀྱི་ཡོད་རེད། I like ice cream. ཡང་མིན་ན་she likes ice cream. We like ice cream. ག་ལབ་ལབ་རེད་བ། Ice cream ལབ་དུས་ཆག་པ་ཞིག་རིགས་ལབ་དེ་རེད། ད་འདི་གི་འོག་ལ་སྐད་ཆ་དེ་ག་རེ་བཤད་ཤག་ད་འདི་བུ་མོ་རེད་མི་འདུག་ཡིན་ཡང་ད་བུ་རེད་ཤག་བུ་མོ་འདྲ་བོ་ཅིག་འདུག He is eating an ice cream. ཁོ་ཨ་ནི་ཆག་པ་ཞིག་རིགས་ཅིག་ཟ་དང་ཟ་བཞིན་པ་རེད་ཤག་འདི་གི་བརྒྱུད་པ་དེ་ག་རེ་རེད་ཤག་ཨ་ནི་ང་ཚོ་ཁ་སང་འགྲོ་ཟིན་པ་Present Continuous རེད་ད། Present Continuous. Present Continuous ལབ་དུས་བྱ་བ་ཅིག་བྱས་དང་བྱེད་བཞིན་པ་དེ་ལ་གོ་དགོས་ར། དཔེར་ན་དེ་ལ་eat ཟེར་བའི་གི་ཚིག་དེ་ག་རེ་རེད། ཟ་བ་ལ་གོ་ར། Eating ལབ་དུས་ཙམ་པ་ལ་ཟ་དང་ཟ་བཞིན་པ་རེད། ད་རྒྱུན་ལྡན་གྱི་སྐད་ཆ་བཤད་པ་ན་ག་རེ་རེད། He likes ice cream. ཁོ་ཆག་པ་ཞིག་རིགས་ལ་དགའ་བོ་ཡོད་རེད། ད་ལྟ་ཆག་པ་ཞིག་རིགས་ཟ་དང་ཟ་བཞིན་པ་རེད་ཤག་རྒྱུན་ལྡན་ནས་ཁོ་ཆག་པ་ཞིག་རིགས་ལ་དགའ་བོ་ཡོད་རེད་ལབ། He likes ice cream. དེ་ཆགས་སོང་། དེ་རྗེས་དེ་ནས་ད་དེ་ལ་འདི་འོག་དེ་ལ་བལྟས་པ་ཡིན་ན། They read, he likes, I work, et cetera. ཨ་ནི་འདིའི་མཚུངས་རྟགས་དེ་རེད་བ། Present simple། དེ་ལབ་དུས་ཙམ་པ་ལ་present simple ཆགས་དགོས་པ་རེད་ལབ་དེ་རེད། ད་དེ་ལ་read ལབ་ཡ་གི་ཚིག་དེ་ག་རེ་ཤག S མི་འདུག S མི་དགོས་རྒྱུ་མཚན་ག་རེ་ཟེར་ན་བྱེད་པ་པོ་མང་པོ་ཡོད་པའི་དོན་རེད་བ། བྱེད་པ་པོ་གཅིག་རང་ཡིན་པ་ཡིན་ན་དེ་ལ་S དེ་སྣོན་དགོས་རེད། བྱ་ཚིག་གི་མཐའ་ལ་རེད་ད། ད་བྱེད་པ་པོ་I དེ་ཡང་དམིགས་བསལ་ཡིན་དུས་ཙམ་པ་ལ་I work མ་གཏོགས་I works ལབ་ནས་S དེ་རྒྱག་ཡ་ཡོད་མ་རེད། ད་དེ་ང་ཚོ་དག་ཆ་གི་འགྲོ་སྟངས་དེ་དེ་རིང་གི་ཚན་པ་འོག་དེ་ལ་བལྟས་ཚུལ་རེད། འདིའི་ནང་ལ། ང་ཚོ་དེ་ལ་རིམ་པ་བྱས་ནས་འགྲོ་དགོས་ར། ད་རྒྱ་ཡིག་བལྟས་པ་ན་ཧ་གོ་རེད། དེ་ཆགས་སོང་། ད་འདིའི་ནང་ལ་ག་རེ་རེད་ཤག་འོ་འདིའི་ནང་ལ་བལྟས་པ་ཡིན་ན་རྣམ་པ་ཚོ། འདི་གི་སྒམ་ཆུང་འདིའི་ནང་ལ་བལྟས་པ་ཡིན་ན་དེ་རིང་གི་present simple ལབ་ཡ་གི་བྱ་ཚིག་བྲི་དུས་ཙམ་པ་ལ་དག་ཆ་ག་རེ་དྲག་གི་མེད་དེ་ཤེས་ཀྱི་རེད། བྱེད་པ་པོ་I དང་གཅིག we དང་གཉིས། you དང་གཅིག they དེ་བཞི་ཡིན་པ་ཡིན་ན་བྱེད་པ་པོ། ང་། ང་ཚོ། ཁྱོད། ཁྱོད་ཚོ། ཁོ་ཚོ་ལབ་ཡ་དེ་གི་བྱེད་པ་པོ་བཞི་དེ་ཡིན་པ་ཡིན་ན། བྱ་ཚིག་དེ་infinitive ནམ་རྒྱུན་གྱི་བྱ་ཚིག་དེ་རང་བྲིས་ཡ་རེད། S མེད་པ། དཔེར་ན། read, like, work, live, watch, do, have། ད་རྒྱུན་ལྡན་གྱི་བྱ་ཚིག་རང་མ་གཏོགས་S དེ་སྣོན་དགོས་མ་རེད་ལབ་ཡ་དེ་རེད། ད་read ཟེར་བའི་བྱ་ཚིག་དེ་ག་རེ་རེད། ཡི་གེ་ཀློག་པ། དེབ་ལྟ་བ་རེད་བ། like ཟེར་བའི་ཙམ་པ་ལ་སོ་སོ་དགའ་སྣང་ཡོད་པ་དགའ་བ་ལ་ར། work ལབ་དུས་ཙམ་པ་ལ་ལས་ཀ་བྱེད་པ། live ལབ་དུས་ཙམ་པ་ས་ཆ་གཅིག་ལ་བསྡད་པ་ལ་གོ་དགོས་ར། watch ལབ་དུས་མིག་གིས་ལྟ་བ། do ལབ་དུས་བྱ་བ་བྱེད་པ། have ལབ་དུས་ཙམ་པ་ཡོད་པ། སོ་སོ་ལ་ཡོད་པ་ལྡན་པ་དེ་ལ་གོ་དགོས་རེད། དེ་ཆགས་སོང་། ད་བྱེད་པ་པོ་གལ་སྲིད་he དང་གཅིག she, it ཡིན་པ་ཡིན་ན། བྱེད་པ་པོ་མོ་དང་ཁོ་དེ་ཡིན་པ་ཡིན་ན། དེ་གི་རྗེས་ཀྱི་བྱ་ཚིག་དེ་ག་དུས་ན་ག་རེ་རེད། S ཡོད་པ་དེ་དགོས་རེད། ད་infinitive གི་རྗེས་ལ་S ཡོད་པ་དེ་དགོས་རེད། དཔེར་ན། She reads, she likes, she works, she lives, she watches, she does, she has། དེ་འདྲ་བྱས་ནས་ཡོང་དགོས་རེད། བྱ་ཚིག་གི་དོན་དག་གཅིག་པ་གཅིག་རྐྱང་རེད། ཡིན་ན་དག་ཆ་དེ་མི་འདྲ་རེད། འདི་སྒང་ལ་ག་རེ་བྱ། read ལབ་དུས་ཙམ་པ་ལ་S དེ་མི་འདུག་འོག་ལ་S དེ་དགོས་རེད། གོང་ལ་like ལ་S མི་འདུག་འོག་ལ་like ལ་S དགོས་རེད། work ལ་ད་ག་རང་འོག་གོང་ལ་S མེད་པ་བྱས་འོག་ལ་S འདུག live ལ་ད་ལྟ་རང་བྱས། ད་དེ་ལ་watch དེ་དེ་S ཅིག་འདྲ་གི་མི་འདུག watch ལ་དེ་ལ་ES ལ་ནི་E ཅིག་ཐུ་བ་སླེབས་འདུག་ད་ག་རང་do ལ་ག་རེ་རེད་ཤག་ཡང་དེ་ལ་ES ཅིག་ཐུ་བ་སླེབས་ནས་does ལ་དེ་རེད། Spelling འགྱུར་བ་འགྲོ་བ་མ་ཟད་pronunciation འགྱུར་བ་འགྲོ་གི་འདུག་སྒྲ་གདངས་འདི་ག་རེ། do ལ་དེ་རེད། འདི་ལ་ག་རེ། does ལ། འདི་མ་གཏོགས་འདི་ལ་does ལབ་ན་ཡང་ནོར་གོ་རེད། have ལ་ཡང་འདི་གི་V དང་E དེ་གཉིས་མེད་པ་བྱས་དེ་གི་ཚབ་ལ་དེ་ལ་ག་རེ་འདུག S ཅིག་འདུག has, have། བྱས་ཙང་དེ་བྱ་ཚིག་དག་ཆ་འགྲོ་སྟངས་ཁ་ཤས་འདྲ་གི་མི་འདུག་དེ་ནི་སྒྲ་གདངས་ཡང་ཁ་ཤས་འདྲ་གི་མི་འདུག་ད་འདི་ག་འདྲས་ཡོང་ནས་ཡོད་མེད། ཨ་ནི་དག་ཆ་གི་འགྱུར་བ་འགྲོ་སྟངས་ག་རེ་མིན་ང་ཚོ་འདིའི་འོག་དང་ད་སྡེ་ཚན་spelling ལབ་བཞིན་བརྗོད་ད་འདིའི་ནང་ལ་བལྟས་ཚེ་ཡོང་གི། ང་ཚོ་འདི་ནས་མར་འགྲོ་བ་ཡིན་ན་རིམ་པ་བྱས་ནས། དེ་ནས་འདིའི་འོག་ལ་དེ་ལ་ག་རེ་བཞག remembers། remember ལབ་དུས་ཙམ་པ་ལ་དྲན་གསོ་བ། དྲན་པ་གསོ་བ་རེད། ད་དེ་ལ་ག་རེ་དྲན་གསོ་བ་བྱེད་ཤོག་ཨ་ལབ་དེ་རེད། མ་སྐུལ་མ་བཏང་བའི་དོན་དག་remember ལབ་དེ། ད་ག་རེ་དྲན་པ་གསོ་དགོས་ཡ་རེད་ཤག་གལ་ཆེན་པོ་ཡོད་རེད་ལབ་ཡ་གི་དོན་དག་དེ་ཆགས་དགོས་ད། He works ཡང་མིན་ན་ལབ་ཡ་དེ་རེད་ལབ་ཡིན་པ་དེ། slash she lives, it rains, et cetera། ད་གོང་ལ་ང་ཚོ་བཤད་ཚར་སོང་། དེ་ལ་he དང་she, it ཡིན་པ་ན་བྱ་ཚིག་གི་མཐའ་ལ་S ཅིག་དགོས་ཀྱི་རེད་ལབ་སོང་། དེ་ལ་ག་རེ་བྱ། He works, she lives, it rains ལ་སོགས་པ་ལབ་ཡ་དེ་རེད་ལབ་ཡིན་པ། et cetera། དེ་ཡིན་གཅིག་མིན་གཉིས་དྲན་པ་གསོ་དགོས་རེད་ལབ་ཡ་དེ་རེད། དེ་ནས་ང་ཚོ་དེ་གི་དཔེ་མཚོན་དེ་ལ་དཔེར་བརྗོད་བཞི་འདུག་དེ་བལྟས་པ་ཡིན་ན་དང་པོ་དེ་བལྟས་པ་ཡིན་ན་ག་རེ་བྱ། I work in a shop. ང་ལས་ཀ་བྱེད་ཀྱི་ཡོད། ག་བ་ལ་ལས་ཀ་བྱེད་ཀྱི་ཡོད། In a shop. ཨ་ནི་ཚོང་ཁང་གཅིག་གི་ནང་ལ་ང་རྒྱུན་ལྡན་ལས་ཀ་བྱེད་ཀྱི་ཡོད་ལབ། ད་ནམ་རྒྱུན་ཁྱོད་ལས་ཀ་ག་བ་བྱེད་ཡོད་ལབ་ན། I work in. What do you do ལབ་ནས་མི་གཅིག་གིས་ཁྱོད་ལ་དྲི་བ་བསྐུར་བ་ཡིན་ན་ག་རེ་ལབ་ཡ་རེད། གལ་སྲིད་ཁྱོད་དངོས་གནས་ཚོང་ཁང་གཅིག་ནང་ལས་ཀ་བྱེད་ཀྱི་ཡོད་ན། I work in a shop. I work in a restaurant. ཡང་མིན་ན་ང་ཚོང་ཁང་གཅིག་ནང་ལས་ཀ་བྱེད་ཀྱི་ཡོད། ཡང་མིན་ན་ཟ་ཁང་གཅིག་ནང་ལས་ཀ་བྱེད་ཀྱི་ཡོད། ད་སོ་སོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་ལ་གོ་དགོས་ར། I work in a shop. ང་ཨ་ནི་ཚོང་ཁང་གཅིག་ནང་ལས་ཀ་བྱེད་ཀྱི་ཡོད། My brother works in a bank. ད་ངའི་གི་ཅོ་ཅོ་དེ་ལས་ཀ་ག་བ་བྱེད་ཀྱི་རེད་ཟེར། ངའི་ཅོ་ཅོ་དེ་ཨ་ནི་དངུལ་ཁང་གི་ནང་ལ་ལས་ཀ་བྱེད་ཀྱི་རེད། ད་དེ་ཡིན་དུས་ཙམ་པ་ལ་ཅོ་ཅོ་གཅིག་རེད་བ། My brother. བྱས་ཙང་དེ་ལ་works ལབ་དེ་ཡོང་གི་རེད། S དེ་དགོས་གོ། དེ་ལ་my brother works in a bank. ང་གི་ཅོ་ཅོ་ཨ་ནི་དངུལ་ཁང་གི་ནང་ལས་ཀ་བྱེད་ཀྱི་ཡོད་རེད། ད་དེ་ལ་brother ཟེར་བའི་གི་ཚིག་དེ་ཅོ་ཅོ་རང་ད་མ་རེད། ལྷ་ས་ལ་ཡིན། ལྷ་སའི་སྐད་དང་ཅིག་ཡི་གེ་ལ་ཡིན་ན་ང་ཚོ་ཅོ་ཅོ་དང་ཅིག་ཨ་ནི་གཅུང་པོ་མ་གཏོགས། གཅེན་པོ་དང་གཅུང་པོ་མ་གཏོགས་མི་འདུག་ང་ཚོ་ཕ་ཡུལ་ན་སྤུན་ཡང་ལབ་ཡ་ཅིག་ཡོད་རེད། བུ་ཡིན་ན་སོ་སོ་གི་སྤུན་ཡང་ལབ་དུས་ཙམ་པ་ལ་སོ་སོ་brother རང་གོ་ད། elder brother ཡིན་དང་younger brother ཡིན་དང་ཁ་གསལ་བོ་ཡིན། འདི་ལ་ད་ག་རང་དབྱིན་ཇི་གི་ནང་ལ་brother ལབ་དུས་ཙམ་པ་ལ་སོ་སོ་གི་སྤུན་མཆེད་ཡིན་པ་གང་ཞིག་ལ་ཆེ་བ་དེ་ཡིན་དང་ཆུང་བ་ཡིན་ཁ་གསལ་བོ་མི་འདུག་ད་ག་རང་ནང་བཞིན་ཨ་ནི་ངའི་སྤུན་ཡང་དེ་ཨ་ནི་དངུལ་ཁང་གི་ནང་ལས་ཀ་བྱེད་ཀྱི་རེད་ལབ་ཏག་ཏག་ཆགས་ཀྱི་ཡོད་རེད། དེ་ལ་དེ་ཆགས་སོང་། ད་དེ་ལ་གུག་ཆུང་ནང་ལ་ག་རེ་རེད་ཤག་འདི་གི་མཐའ་ལ་bracket ལབ་རོ། གུག་ཆུང་གུག་ཆུང་གི་ནང་ལ་not ལབ་དུས་ཙམ་པ་ལ་འདི་འདྲའི་བྲིས་ཡ་ཡོད་མ་རེད་ལབ་ཡ་དེ་རེད། My brother work ད་འདི་ལ་S དེ་དགོས་ཀྱི་རེད་ལབ་ཡ་དོན་དག་དེ་རེད། འདི་ལ་S དེ་མི་ཡོང་ན་ནོར་གྱི་རེད་ལབ་ཡ་དེ་རེད། དེ་ཆགས་སོང་། འདི་འདྲའི་གལ་ཆེན་པོ་རེད་ཅིག་གུག་ཆུང་དང་ཅིག་འདི་འདྲའི་གི་སྐབས་སུ་མཆན་ཟུར་ལ་མཆན་ཚོ་སེམས་ནང་ལ་ཉར་ཡ་གལ་ཆེན་པོ་རེད། དབྱིན་ཇི་སྦྱང་དུས་ཙམ་པ་ལ། དེ་མ་གཏོགས་ནོར་འཁྲུལ་ཆུང་ཆུང་དཔེར་ན་འདི་ལ་S ཅིག་མེད་པ་ཡིན་ན་ལ་དབྱིན་ཇི་དེ་ཚོ་ལ་སྐད་ཆ་བཤད་པ་ཡིན་ན་My brother work in a bank ལབ་པ་ཡིན་ན་ཆ་ཚང་ཧ་གོ་གི་རེད་དེ། ད་ཡིན་ན་ཡང་ལམ་སང་ཧ་གོ་རེད། ཁོ་དབྱིན་ཇི་ནི་དེ་ལ་My brother works ལབ་འདི་ལ་S དེ་རྒྱག་ཤེས་ཀྱི་མི་འདུག་ལབ་ནས་ཅིག་ཡོད་རེད་བ། ནོར་འཁྲུལ་ཆུང་ཆུང་ཡིན་པ་ཅིག་ལ། དེ་བྱས། Lucy lives in London. ལུ་སི་ལབ་དུས་ཙམ་པ་དབྱིན་ཇིའི་བུ་མོ་ཅིག་གི་མིང་རེད་བ། དབྱིན་ཇིའི་བུ་མོ་མིང་རེད། ད་མོ་ག་བ་ལ་བསྡད་ཀྱི་ཡོད་རེད་ཟེར། Lives in London. མོ་ལོན་ཌོན་ལ་བསྡད་ཀྱི་ཡོད་རེད་ཟེར། ལོན་ཌོན་འདི་ག་རེ་དབྱིན་ཇི་གི་རྒྱལ་ས་རེད་བ། བྱས་ཙང་དེ་ལ་བསྡད་ཀྱི་ཡོད་རེད། Her parents. མོ་གི་ཕ་མ་ལབ་ཡ་དེ་རེད། ད་དེ་ལ་parents ལབ་དུས་S འདུག S ཡོད་པ་ཡིན་ན་ཕ་དང་མ་གཉིས་ཀ་ལ་གོ་ཡ་རེད་བ། བྱས་ཙང་Her parents live in Scotland. ད་དེ་ལ་S མི་འདུག་ལུ་སི་མོ་རང་གཅིག་པོ་ཡིན་དུས་ཙམ་པ་དེ་ལ་S འདུག Lucy lives in London. ད་ལུ་སི་གི་ཕ་མ་གཉིས་ཡིན་དུས་ཙམ་པ་བྱེད་པ་པོ་གཉིས་རེད་བ། བྱ་བ་བྱེད་མཁན་འདུག་མཁན་མི་གཉིས་ཆགས་ཀྱི་ཡོད་རེད། བྱས་ཙང་Her parents མོ་གི་ཕ་མ་གཉིས་དེ་live in Scotland. སི་ཀོཊ་ལེན་ལ་བསྡད་ཀྱི་ཡོད་རེད། ད་དེ་དབྱིན་ཇི་གི་དེང་སང་དབྱིན་ཇི་མངའ་ཞབས་ལ་ཡོད་པའི་གི་སི་ཀོཊ་ལེན་ལ་བསྡད་ཀྱི་ཡོད་རེད་ཟེར་བ། It rains a lot in winter. དགུན་དུས་ལ་ལབ་ཡ་དེ་རེད། དགུན་ཁ་ཨ་ནི་ཆར་པ་དཔེ་འབབ་ཀྱི་རེད་ལབ་ཡ་དེ་རེད། ད་སྤྱིར་བཏང་ང་ཚོ་བོད་ལ་འགྲོ་ཡིན་ད་ཡིན་ན་དགུན་ཁ་ཆར་པ་འབབ་བསྡད་ཀྱི་ཡོད་མ་རེད། ད་རྒྱ་གར་དང་ཅིག་ས་ཆ་དེ་ཚོ་བརླན་གཤེར་ཆེ་ས་ཨ་ནི་ཚ་བ་ཆེ་ས་དེ་འདྲ་ཡིན་པ་ཡིན་ན་དགུན་ཁ་ལ་ཨ་ནི་ཆར་པ་འབབ་ཡག་གི་དེ་འདྲ་ཡོང་གི་རེད་བ། བྱས་ཙང་it rains a lot in winter. བྱས་ཙང་དེ་ལ་བྱེད་པ་པོ་སོགས་འདྲ་ལབ་དགོས། ད་ག་ལ་subject དེ་ག་རེ་རེད། It ཡིན་དུས་ཙམ་པ་ལ་དེ་ལ་S དེ་དགོས་ཀྱི་ཡོད་རེད། It rains a lot in winter. སྤྱིར་བཏང་འདི་གི་it ཟེར་བའི་གི་ཚིག་དེ་ལ་གོ་དོན་ཡོད་མ་རེད་ལབ་ནས་ངས་ཁ་སང་it ཟེར་བའི་གི་ཚིག་དེ་ལ་གོ་དོན་ཡོད་ས་དང་མེད་ས་འདི་གི་བྱེད་ལས་ག་རེ་ཡིན་མིན་སློབ་ཚན་གྱི་ཁྲིད་ཟིན་པ་རེད། རྣམ་པ་ཚོ་གལ་སྲིད་དེ་ལ་བལྟས་མེད་ན་དེ་ལ་བལྟས་པ་ཡིན་ན་ཡག་པོ་ཡོད་རེད་བསམ་འདུག་ཅིག་it ཟེར་བའི་གི་ཚིག་དེ་ལ་གོ་བ་ག་རེ་ཡོད་མེད་བེད་སྤྱོད་ག་འདྲ་བཏང་དགོས་ཚང་མ་དེ་ནང་ཨ་ནི་རྒྱས་པ་ངས་འགྲེལ་བཤད་བརྒྱབ་ཡོད། དེ་བྱས། དེ་ནས་ད་དེ་ལ་ག་རེ་བྱ། I have, he, she, it has. ད་have དང་has དེ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། ཡིན་ན་དག་ཆ་འདྲ་གི་ཡོད་མ་རེད། I དང་གཅིག we དང་གཅིག you དང་གཉིས། they གི་སྐབས་སུ་have ལབ་ཡ་དེ་རྒྱག་དགོས་ཀྱི་རེད། ཨ་ནི་she དང་གཅིག he, it ཡིན་པ་ན་has དེ་རྒྱག་དགོས། དོན་དག་གཅིག་པ་གཅིག་རྐྱང་རེད། ད་དེ་ལ་ཉུང་ཚིག་ཡིན་དུས་ཙམ་པ་ལ་ང་གཅིག་པོ་ཡིན་ན་མ་གཏོགས་གཞན་པ་གི་ཉུང་ཚིག་སྐབས་སུ་has དེ་རྒྱག་དགོས། ད་འདི་གི་འོག་ལ་བལྟས་པ་ཡིན་ན་དེ་ག་རེ་བྱ། ཇོ་ལབ་ཡ་དེ་དབྱིན་ཇི་གི་བུ་གི་མིང་རེད་བ། Joe has a shower every day. ད་འདི་གི་has དེ་ཏོག་ཙམ་འདྲ་གི་ཡོད་མ་རེད། ང་ཚོ་ནམ་རྒྱུན་ཡོད་དང་མེད་ལབ་ཡ་དེ་འདྲ་གི་ཡོད་མ་རེད། དེ་ད་ནམ་རྒྱུན་ག་རེ་ང་ལ་དེབ་ཅིག་ཡོད་ལབ་པ་ཡིན་ན་I have a book. ཁོ་ལ་དེབ་ཅིག་འདུག་ལབ་པ་ཡིན་ན་he has a book. ག་རེ་ལབ་ན་འགྲིག་གི་ཡོད་རེད། I have a lot of money. He has a lot of money. ག་རེ་ལབ་ན་འགྲིག་གི། ད་དེ་རིང་འདི་ལ་ག་རེ་has a shower ལབ་དུས་ཙམ་པ་ལ། shower ལབ་དུས་ཙམ་པ་ལ་གཟུགས་པོ་བཀྲུ་བ་ལ་གོ་དགོས་རེད། བྱས་ཙང་has a shower ལབ་དུས་ཙམ་པ་ལ་གཟུགས་པོ་བཀྲུ་བ་ལ་ལབ་ཡ་གི་དབྱིན་ཇི་གི་phrasal verb འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཚིག་དེ་གསུམ་ལ་དོན་དག་གཅིག་རེད། གཟུགས་པོ་བཀྲུ་བ། བྱས་ཙང་ཇོ་ཉིན་ལྟར་རེ་བཞིན་གཟུགས་པོ་བཀྲུ་གི་ཡོད་རེད་ལ། every day ལབ་དུས་ཙམ་པ་ལ་ཉིན་ལྟར་ལབ་ཡ་དེ་རེད་བ། བྱས་ཙང་འདི་གི་has འདི་ག་རེ། ད་ཡོད་པ་དང་ཏོག་ཙམ་འདྲ་གི་མ། དེ་རིང་འདི་ལ་བཀྲུ་བ་ལ་གོ་ཡ་རེད། ད་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་འདི་ལ་ག་རེ། I have shower every day. has གི་ཚབ་ལ་have རྒྱག་དགོས། We have a shower every day. ང་ཚོ་ཉིན་རྟག་པར་གཟུགས་པོ་བཀྲུ་གི་ཡོད་ལབ་དེ་ཆགས་སོང་། དེ་བྱས། ནི་འདི་ལ་ད་spelling ཟེར་གི་སྡེ་ཚན་དེ་ལ་བལྟས་པ་ཡིན་ན། spelling ལབ་དུས་ང་ཚོ་དག་ཆ་ལ་གོ་དགོས་རེད་བ། འདི་གུག་ཆུང་འདི་ནང་ལ་ག་རེ་བྱ། མདའ་གཅིག་བརྒྱབ་འདུག་དེ་ལ་མདའ་རྩེ་གཅིག Appendix 5. Appendix ལབ་དུས་དེབ་གཅིག་གི་ཁ་སྣོན་ལ་གོ་དགོས་རེད། དེབ་གཅིག་བྲིས་ཚར་བ་ཡིན་ན་འདི་གི་མཇུག་ལ་ཁ་སྣོན་དེ་འདྲ་ཡོད་རེད་བ། པར་སོགས་འདྲ་བོ་དང་ག་རེ་ཡིན་ན། སྤྱིར་བཏང་appendix ལ་ཡང་འཇུ་ལྷག་ལ་གོ་ཡ་རེད། ང་ཚོ་གཟུགས་པོ་འཕྲོད་བསྟེན་གྱི་སྐབས་སུ་ཡང་འཇུ་ལྷག་ལ་གོ། ད་དེ་རིང་དེ་ལ་ག་རེ། Appendix ལྔ་པ་དེ་ལ་ལྟོས་ལབ་ཡ་དེ་རེད། འདི་དེབ་འདི་གི་ད་ལྟ་མེད་ཐབས་མེད་པའི་དབྱིན་སྐད་ཀྱི་བརྡ་སྤྲོད་ཀྱི་དེབ་འདི་གི་མཐའ་ལ་appendix བདུན་ཡོད་རེད་རྣམ་པ་ཚོ། བྱས་ཙང་འདི་གི་བདུན་པོ་འདི་གི་ནང་གི་ལྔ་པ་དེ་ལ་བལྟས་པ་ཡིན་ན་དག་ཆ་གི་འགྲོ་སྟངས་ཡག་པོ་ཡོད་རེད། དེ་ལ་རྗེས་མ་ང་ཚོ་ད་སློབ་ཚན་ནང་སྤྱིར་བཏང་ད་ག་ལེ་ག་ལེ་ཡོང་གི་རེད། ཡིན་ན་སོ་སོས་དང་པོ་ཅིག་བལྟས་བཞག་ཡིན་ན་དཔེ་ཕན་གི་རེད། དེ་ལ་དེ་སོ་སོས་ལྟ་ཡ་བྱེད། ད་འདི་ལ་དག་ཆ་གི་འགྲོ་སྟངས་ག་རེ་ཤག་དེ་རིང་འདི་གི་དག་ཆ་འགྲོ་སྟངས་དེ་ག་རེ་རེད། བྱ་ཚིག་གཅིག་པུ་སྒང་ནས་ཤེས་དགོས་རེད། བྱ་ཚིག་རང་གི་སྒང་ནས། ད་བྱ་ཚིག་རང་ག་རེ་རེད་ཤག་དེ་ལ། ES བྱས་པ་ཅིག་འདུག་ཨ། འདི་ག་རེ་ལབ་ཤག after S, SH, CH། ད་གལ་སྲིད་བྱ་ཚིག་གཅིག་གི་མཐའ་ལ་S དང་གཅིག CH ཤར་བ། SH ཆ། བྱ་ཚིག་གཅིག་གི་མཐའ་ལ་དག་ཆ་S དང་CH ཡང་མིན་ན་SH དང་CH ཡོད་པ་ཡིན་ན། ཨ་ནི་E དང་S དེ་སྣོན་ལ་གོ། དཔེར་ན། pass། pass ལབ་དུས་ཙམ་པ་ལ་མར་བཤུ་བ་ལ་གོ་ར། Can you pass the salt? ཨ་ནི་ཚྭ་དེ་མར་ཅིག་བཏང་རོགས་བྱེད་ད། ཚྭ་དེ་མར་བཤུ་རོགས་བྱེད་ད་ལབ་ཡ་དེ་རེད་བ། ད་བྱས་ཙང་འདི་གི་སྐབས་སུ་pass ཟེར་བའི་གི་མཐའ་དེ་ལ་ག་རེ་བྱ། S འདུག་ཨ། ད་གལ་སྲིད་མཐའ་ལ་S ཡོད་པ་ཡིན་ན། འདི་བྱ་ཚིག་གི་སྐབས་སུ། བུ་མོ་གཅིག་གིས་ནི་she passes salt to me ལབ་པ་ཡིན་ན། འདི་ལ་S སྣོན་ཡང་བསྐྱར་ཅིག་སྣོན། དེ་སྣོན་དུས་ཙམ་པ་ལ་ES ནི་སྣོན་དགོས་ཡིན་གཅིག་མིན་གཉིས། དེ་ནས་དེ་ལ་ག་རེ་བྱ། finish ལབ་ཀྱི་ཚིག་དེ་སླེབས་སོང་། finish ལབ་དུས་ཙམ་པ་མཐའ་ལ་ག་རེ་བྱ། ཚིག་འདི་གི་མཐའ་ལ། བྱ་ཚིག་འདི་གི་མཐའ་ལ་SH འདུག SH ཡོད་པ་ཡིན་ན་ག་རེ་ལབ་སོང་། ཨ་ནི་ES དེ་སྣོན་དགོས་རེད་ལབ་སོང་། finishes ལབ་ནས། དཔེར་ན། He finishes his dinner very fast. ཁོས་ཁོ་རང་གི་དགོང་ཟས་དེ་ཧ་ལས་པའི་གི་མགྱོགས་པོ་ཟོས་སོང་ལབ་ཡ་དེ་རེད་བ། ES དེ་སྣོན་དགོས་རེད། ད་ག་རང་watch ལབ་དུས་ཙམ་པ་ལ་མཐའ་ལ་ག་རེ་འདུག CH འདུག CH ཡོད་པ་ཡིན་ན་དེ་ལ་ཨ་ནི་ES དེ་སྣོན་དགོས་རེད་ལབ་སོང་། དེ་ལ་ག་རེ་ཟེར། watches. He watches TV every day. ཁོ་གིས་ཉིན་ལྟར་རེ་བཞིན་ནི་གློག་བརྙན་ལྟ་ནས་བསྡད་ཀྱི་རེད། དེ་ཆགས་སོང་། ད་ལྟ་བྱ་ཚིག་གི་འགྲོ་སྟངས་གཅིག་རེད། བྱ་ཚིག་གཅིག་གི་མཐའ་ལ་C དང་S དང་གཅིག་SH CH ཡོད་པ་ཡིན་ན་ཨ་ནི་ES དེ་སྣོན་ཡ་དེ་ཆགས་སོང་། སྟབས་བདེ་པོ་འདུག་གལ་ཆེན་པོ་རེད། སྟབས་བདེ་པོ་ཡོད་རེད། དེ་ཆགས་སོང་། དེ་ནས་དེའི་འོག་དེ་ལ་ག་རེ་བྱ། གལ་སྲིད་བྱ་ཚིག་གཅིག་གི་མཐའ་ལ་Y དེ་ཡོད་པ་ཡིན་ན་ཨ་ནི་IES སྣོན་དགོས་རེད། དཔེར་ན་study། study ལབ་དུས་ཙམ་པ་སློབ་སྦྱོང་བྱེད་པ་ལ་གོ་ར། གལ་སྲིད་I study ལབ་པ་ཡིན་ན་ག་རེ། I study every day. ངས་ཉིན་ལྟར་རེ་བཞིན་སློབ་སྦྱོང་བྱེད་ཀྱི་ཡོད། I study English every day. ངས་དབྱིན་ཇི་ཉིན་ལྟར་རེ་བཞིན་རྒྱག་གི་ཡོད་ལབ་ན། བྱེད་པ་པོ་ང་ཡིན་དུས་ཙམ་པ་ལ་study རང་བཞག་ཡ་རེད། ད་བྱེད་པ་པོ་དེ་མོ་ཡིན་པ་ཡིན་ན། མོ་དང་ཁོ་འདྲ་བོ་ཡིན་པ་ཡིན་ན། He studies English every day ལབ་དུས་ཙམ་པ་ལ་he studies, studies ལབ་དགོས། ད་ལབ་དུས་ཙམ་པ་ལ་ག་རེ། ད་འདི་གི་study ཟེར་བའི་གི་ཚིག་དེ་འགྱུར་བ་བཏང་དགོས། ད་འགྱུར་བ་བཏང་དུས་ཙམ་པ་ལ་ག་རེ། ཚིག་དེ་གི་མཐའ་ལ་Y འདུག Y ཡོད་པ་ཡིན་ན་IES དེ་སྣོན་ཡ་རེད་ལབ་སོང་། བྱས་ཙང་འདི་འདྲའི་བྱས་ནས་བཟོ་ཡ་རེད། ད་དེ་studies ལབ་དུས་ཙམ་པ་ལ་Y དེ་མར་བསུབ་བྱས་ཨ་ནི་IES དེ་རྒྱག་ཡ་རེད། He studies. དཔེར་ན་དེ་ལ་try ལབ་ཡ་གི་ཚིག་གི་མཐའ་ལ་ག་རེ་བྱ། Y དེ་འདུག་དེ་ཡིན་དུས་ཙམ་པ་ལ་ག་རེ། She tries, he tries, it tries ལབ་དུས་ཙམ་པ་ལ་བྱ་ཚིག་དེ་གི་ཡང་འགྱུར་བ་བཏང་ན་དེ་དེ་འདྲའི་བྱས་ནས་འགྱུར་བ་བཏང་དགོས། དེ་ཆགས་སོང་། སྟབས་བདེ་པོ་དང་གལ་ཆེན་པོ་རེད་དེ་ཚོ། ནོར་ཆོག་ཆོག་དཔེ་ཡོད་རེད། ཡིན་ན་ཡང་སོ་སོ་ཡག་པོ་ཅིག་བལྟས་པ་ན་རྗེས་ལ་ནོར་དགོས་ཡ་ཟེར་གྱི་ཡོད་མ་རེད། Also ལབ་སོང་། ད་དུང་ཡང་ལབ་ཡ་འདྲ་བོ་ཆགས་ཀྱི་ཡོད་རེད། Do གི་ཚབ་ལ་ག་རེ་རེད། ES དེ་སྣོན་དགོས་རེད། ད་དེ་ལ་ES སྤྱིར་བཏང་གོང་ལ་ང་ཚོ་བཤད་ཚར་སོང་། དེ་ལ་ད་དེ་དང་འདྲ་བོ་འདུག་དེ་ལ་ES། DO གི་རྗེས་ལ་ES བསྣན་པ་ན་does ཆགས་ཀྱི་ཡོད་རེད། I do a lot of work. He does a lot of work. ད་ག་ནང་བཞིན་go ལ་ཨ་ནི་ག་རེ། Goes. He goes to market every day. ཨ་ནི་ཁོ་ཉིན་ལྟར་རེ་བཞིན་ཁྲོམ་ར་ལ་འགྲོ་གི་རེད་ཟེར། དེ་འདྲའི་ཆགས་སོང་། ད་དེ་ག་རེ་ང་ཚོ་དབྱིན་ཇིའི་སི་པེ་ལིང་དག་ཆ་གི་འགྲོ་སྟངས་དེ་རེད། གལ་ཆེན་པོ་རེད། ཨ་ནི་སྟབས་བདེ་པོ་རེད། ཨ་ནི་སྦྱང་ན་མི་ཤེས་དེ་ཡ་གལ་ཆེན་པོ་རེད། དེ་ཆགས་སོང་ཨ། དེ་བྱས། ད་དེ་ནས་ང་ཚོ་སྡེ་ཚན་B དེ་ལ་འགྲོ་བ་ཡིན་ན། B དེ་ལ་ག་རེ་ལབ་ཤག We use the present simple for things that are true in general. ད་འདིའི་ནང་ལ་གནད་འགག་ག་རེ་ཤག True in general ལབ་ཡ་དེ་རེད། Or for things that happen sometimes. ད་འདི་ནང་ལ་happen sometimes ལབ་ཡ་དེ་བྱས། Or all the times. ད་འདི་ནང་ག་རེ་ཤག All the time ལབ་ཡ་དེ་རེད། ད་ག་ལབ་སོང་། Present simple. ད་དེ་རིང་ང་ཚོ་སྦྱང་ཡ་འདི་ནང་ལ་ག་རེ། Present simple ལབ་ཡ་དེ་སྦྱང་དགོས་རེད་བ། དབྱིན་ཇི་གི་དུས་གསུམ་གྱི་རྣམ་གཞག་ད་ང་ཚོ་གི་present simple ལབ་ཡ་དེ་ག་དུས་ལ་བེད་སྤྱོད་བཏང་གི་རེད་ཟེར་བ་ཡིན་ན། We use present simple for things that are true in general. རྒྱུན་ལྡན་དངོས་གནས་ཡིན་པའི་དངོས་ཡོད་ཡིན་པའི་གནས་སྟངས་དེ་འདྲའི་སྐབས་སུ་ལ་ཨ་ནི་present simple ལབ་ཡ་དེ་བེད་སྤྱོད་གཏོང་གི་རེད། དཔེར་ན་མི་གཅིག་གིས་རྒྱུན་ལྡན་དེབ་ལྟ་གི་ཡོད་པ་ཡིན་ན་ག་རེ་ལབ་ཡ་རེད། He reads a lot. ཁོ་དེབ་དཔེ་ལྟ་གི་རེད་ཟེར། མི་གཅིག་གིས་རྒྱུན་ལྡན་རྗེས་ལུས་རྐྱང་རྐྱང་ཐེབས་ནས་ཡོང་གི་ཡོད་པ་ཡིན་ན། He always comes late. ཁོ་ག་དུས་ཡིན་ན་ རྗེས་ལུས་ཐེབས་ནས་ཡོང་གི་རེད་ཟེར། དེ་ཚོ་ཚང་མ་བདེན་པ་རྐྱང་རྐྱང་རེད་བ། རྒྱུན་ལྡན་གྱི་བདེན་པ། དེ་ལྟ་བུ་ཡང་ནའང་ལ་ཡ་དེར། All things that happen sometimes. མཚམས་མཚམས་སུ་བྱ་བ་དེ་འདྲ་བྱུང་བཞིན་པ་སྐབས་སུ་ལ་ཡང་ག་རེ་ཟེར་དེ། Present simple བེད་སྤྱོད་བཏང་རེད། ཡང་མིན་ན། All the time. རྟག་པར་རྒྱུན་དུ་ནས་བྱུང་བཞིན་པ་གི་ཨ་ནི་གནས་ཚུལ་དེ་འདྲ་ལ་ཡང་། Present simple དེ་བེད་སྤྱོད་བཏང་གི་རེད་ལ། ད་དཔེར་ན། I like ice cream ལབ་ཡོད་ན། གལ་སྲིད་མི་གཅིག ice cream མཚམས་མཚམས་མ་གཏོགས་ཟ་གི་མེད་པ་ཡིན་ནའི། I like ice cream ལབ་ན་འགྲིག་གོ། ད་ཉི་མ་རྟག་པར་ice cream ཟ་མཁན་གཅིག་གི་མི་གཅིག་གིས་ཡང་ད་ག་རང་I like ice cream ལབ་ན་འགྲིག་གོ། རྒྱུན་ལྡན་ནས་ཟ་གི་ཡོད་པ་ཡིན་ན། བྱས་ཙང་། དེ་ལབ་དུས་ཙམ་པ་ལ་ད་ཅིག་གནས་སྟངས་ཅིག་མཚམས་མཚམས་བྱུང་གི་ཡོད་པ་ཡིན་ན་རེད། རྒྱུན་དུ་རྟག་པར་ནས་བྱུང་གི་ཡོད་པ་ཡིན་ན་རེད། ནམ་རྒྱུན་སྤྱིའི་ཆ་ནས་བྱུང་གི་ཡོད་པ་ཡིན་ན། དེ་འདྲའི་གི་སྐབས་སུ་ལ་present simple དེ་བེད་སྤྱོད་བཏང་ན་འགྲིག་གི་རེད་ལ། ང་ཚོ་དེ་ལ་དཔེ་མཚོན་ཁ་ཤས་ཅིག་བལྟས་པ་ཡིན་ན་དེ་གསལ་རུ་འགྲོ་གི་རེད། ད་དེ་ན་དཔེ་མཚོན་དང་པོ་དེ་ག་རེ་ཤག I like big cities. ད་དེ་ན་ལ་བྱ་ཚིག like like དེ་སླེབས་སོང་། Like དེ་ག་རེ་རེད་ཤག Infinitive རེད་ད། བྱ་ཚིག་ད་ལྟ་བ། I like big cities. ང་གྲོང་ཁྱེར་ཆེན་པོ་དེ་ཚོ་ལ་དགའ་བོ་ཡོད། ད་གྲོང་གསེབ་ཆུང་ཆུང་དེ་འདྲ་ལ་དགའ་བོ་མེད་ལ་དེ་རེད་བ། དེ་བྱས། ད་དེ་ན་ལ་big cities ལབ་དོ། Cities ཟེར་བའི་གི་ཚིག་དེ་གཅིག་ཡིན་པ་ན་ག་རེ། City ལབ་དུས་ཙམ་པ་ལ། S I ཨ་ནི་T Y ཡོང་དགོས་རེད་བ། ད་ང་ཚོ་དེ་ལ་cities ལབ་དུས་ཙམ་པ་ལ། ཨ་ནི་city མང་པོ་ཡིན་པའི་གི་དོན་རེད་འདུག I like big cities. གྲོང་ཁྱེར་ཆེན་པོ་དེ་ཚོ་ལ་དགའ་བོ་ཡོད་ལབ་ཡ་དེ་རེད་བ། ད་དེ་ང་ཚོ་དེ་འདི་ད་ལྟ་རང་གོང་དེ་ལ། ཨ་ནི་འདི་གི་དག་ཆ་གི་འགྱུར་བ་བཏང་སྟངས་དེ་སྦྱངས་རེད་བ། གལ་སྲིད་Y ཡོད་པ་ཡིན་ན། IES དེ་ཡོང་གི་རེད་ལབ་སོང་། བྱས་ཙང་། Noun དང་གཅིག་བྱ་ཚིག་གི་སྐབས་སུ། དག་ཆ་གི་འགྱུར་བ་འགྲོ་སྟངས་ཅིག་ཡོད་རེད་བ། དེ་རྣམ་པ་ཚོ་དོ་སྣང་དེ་གལ་ཆེན་པོ་རེད། དེ་ཆགས་སོང་ཨ། Your English is good. ཁྱོད་རང་གི་དབྱིན་ཇི་དེ་དབྱིན་སྐད་དེ་ཡག་པོ་འདུག་ལབ་སོང་། You speak very well. ཁྱོད་རང་གིས་སྐད་ཆ་དཔེ་ཡག་པོ་བཤད་ཤེས་ཀྱི་འདུག་ཁྱོད་རང་གི་དབྱིན་སྐད་ཡག་པོ་འདུག་དབྱིན་སྐད་ཡག་པོ་བཤད་ཤེས་ཀྱི་འདུག་ཟེར་ཏེ། Speak ལབ་ཡ་དེ་ག་རེ་ཤག་ཡང་infinitive རེད་དོ། Tom works very hard. ད་ཊོམ་ཟེར་བ་དེ་དབྱིན་ཇིའི་བུ་གི་མིང་རེད་བ། བྱས་ཙང་Tom works very hard. ཊོམ་ཟེར་བ་དེ་ལས་ཀ་ལ་ཧ་ལས་པའི་གི་ལས་ཀ་ཤུགས་རྒྱག་ནས་བརྩོན་འགྲུས་ཤུགས་ཆེ་བོ་ཞིག་བྱེད་ཀྱི་རེད། Works. ད་ཊོམ་ལབ་དེ་མི་གཅིག་ཡིན་དུས་ཙམ་པ་ལ་ག་རེ་ཤག Works ལབ་དེ་སླེབས་སོང་ཨ། He starts at 7:30. ད་ཁོ་ལས་ཀ་ག་དུས་འགོ་བཙུགས་ཀྱི་འདུག Starts དེ་ལ་S དོ་རྣམ་པ་ཚོ་གལ་ཆེན་པོ་རེད་དེ། ད་at 7:30. ཞོགས་པ་ཆུ་ཚོད་7་དང་ཕྱེད་ཀ་ལ་འགོ་བཙུགས་ཀྱི་རེད། And finishes at 8 o'clock in the evening. དགོང་མོ་ཆུ་ཚོད་8་པ་ལ་མཚམས་བཞག་གི་རེད། བྱས་ཙང་ཁོ་ཉི་མ་གཅིག་ལ་ཆུ་ཚོད་ག་ཚོད་ལས་ཀ་བྱེད་ཀྱི་འདུག་ཆུ་ཚོད་12་དང་ཕྱེད་ཀ་བྱེད་ཀྱི་འདུག་ཧ་ལས་པའི་ལས་ཀ་མང་པོ་བྱེད་ཀྱི་ཡོད་པའི་རྟགས་རེད་བ་དེ། རྒྱུན་ལྡན་གྱི་མི་གཅིག་ཡིན་ན་ཆུ་ཚོད་7་དང་ཕྱེད་ཀ་8་དེ་མ་གཏོགས་བྱེད་ཀྱི་ཡོད་མ་རེད། དེ་ཆགས་སོང་བ་དེ་བྱས། The earth goes round the sun. ཨ་ནི་གོ་ལ་དེ་སའི་གོ་ལ་དེ། Earth ལབ་དུས་སའི་གོ་ལ་རེད་བ། སའི་གོ་ལ་དེ་ཨ་ནི་ཉི་མའི་གི་མཐའ་ལ་བསྐོར་ནས་འགྲོ་གི་རེད། Round the sun. ཉི་མའི་གི་མཐའ་ལ་བསྐོར་ནས་འགྲོ་གི་རེད། We do a lot of different things in our free time. ང་ཚོ་སོ་སོ་དུས་ཚོད་ཁོམ་བསྡད་པའི་སྐབས་སུ། Free time ལབ་དུས་ཙམ་པ་ལ་ག་རེ། དུས་ཚོད་ལྷག་མ་ཅིག་ཡོད་ད་ལས་ཀ་དང་དེ་འདྲ་གང་ཡང་མེད་པ་དང་། ཁོམ་བསྡད་པའི་སྐབས་སུ་ཨ་ནི་བྱ་བ་ལས་ཀ་འདྲ་མི་འདྲ་ཙག་ཙིག་མང་པོ་ཞིག་བྱེད་ཀྱི་ཡོད། We do a lot of different things. Different ལབ་དུས་ཙམ་པ་མི་འདྲ་བ་ར་འདྲ་མི་འདྲ་ལབ་དེ། བྱས་ཙང་ང་ཚོ་སོ་སོ་ཁོམ་བསྡད་པའི་སྐབས་སུ་འདྲ་མི་འདྲ་དཔེ་མང་པོ་བྱེད་ཀྱི་ཡོད། ད་རྩེད་མོ་རྩེ་ཡ་ཡིན་ན་རེད། ཨ་ནི་ཅིག་ད་ག་ཚོད་ཁ་པར་རྩེ་ཡ་ཡིན་ན་འདྲ་གི་རི་མོ་ཚོང་འབྲེལ་ག་རེ་ཡིན་ན་ཅིག་ཡོད་རེད་བ། དེ་འདྲའི་མང་པོ་བྱེད་ཀྱི་ཡོད། It cost a lot of money to buy a hospital. To build a hospital, sorry. འདི་ནང་ལ་ག་རེ་ལབ་ཤག་ད་འདི་གི་it ཟེར་བ་དེ་ལ་དམིགས་བསལ་གྱི་གོ་ཡ་ཞིག་ཡོད་མ་རེད། ད་འདི་ངས་ཁ་སང་གལ་ཆེན་པོ་ཞིག་འདི་སློབ་ཚན་ཞིག་ཁྲིད་དེ་འདི་རྣམ་པ་ཚོ་ལྟ་རོགས་གྱིས། It ཟེར་བའི་གི་དོན་དག་ཅིག་ཡོད་རེད་བ། གང་ལྟར་ཀྱང་དེ་ལ་cost ཟེར་བ་དེ་ལ་ག་རེ་དེ་རིང་ཨ་ནི་འགྲོ་སོང་འགྲོ་བ། སྒོར་མོ་འགྲོ་ཡ་ཡིན་ན་རེད། ལས་ཀ་འགྲོ་ཡ་ཡིན་ན་འགྲོ་སོང་འགྲོ་ཡ་ཅིག་ཡོད་རེད། A lot of money དེ་རིང་དེ་ལ་ག་རེ་ཤག་སྒོར་མོ་མང་པོ་ཅིག་འགྲོ་སོང་འགྲོ་བ་རེད། ག་རེ་བྱེད་ཡ་ལ་སྒོར་མོ་མང་པོ་ཅིག་འགྲོ་སོང་འགྲོ་བ་རེད་ཟེར། To build a hospital. ཨ་ནི་སྨན་ཁང་ཅིག་རྒྱག་དགོས་པ་ལ་ཨ་ནི་འགྲོ་སོང་དཔེ་སྒོར་མོ་གི་འགྲོ་སོང་ཧ་ལས་པའི་ཆེན་པོ་ཡོད་རེད་ལབ་དེ་རེད། Cost. དེ་བྱས་དེ་ནས་ང་ཚོ་དེ་རིང་གི་ཚན་པ་C དེ་ལ་འགྲོ་བ་ན། ཚན་པ་C དེ་ཡང་གལ་ཆེན་པོ་རེད། སྟབས་བདེ་པོ་རེད། རྒྱུན་རྒྱུན་རེད། ད་འདི་གི་སྤྱིར་བཏང་འདི་Essential English Grammar མེད་ཐབས་མེད་པའི་དབྱིན་ཇི་སྐད་བརྡ་སྤྲོད་ཟེར་བའི་དེབ་འདི་གི་ནང་ལ་ཆ་ཚང་གལ་ཆེན་པོ་རྐྱང་རྐྱང་ཆགས་ཡོད་རེད། འདི་གི་བརྡ་སྤྲོད་ཀྱི་དེབ་དེ་ཡག་པོ་ཤེས་ཡོད་ན་ཨ་ནི་རྗེས་མ་དབྱིན་ཇི་སོ་སོ་ཡག་པོ་བཤད་ཡ་ལ་མ་རྩ་ཡག་པོ་སྟོན་གི་རེད། འདི་ཡག་པོ་མ་ཤེས་ན་དེ་ནི་དབྱིན་ཇི་རྩ་བ་ཉིད་ནས་ཡག་པོ་བཤད་ཡ་ཡོང་གི་མ་རེད། བྱས་ཙང་འདིའི་ནང་ལ་ག་རེ་བྱས། C དེ། C གི་སྡེ་ཚན་ནང་ལ། Always, ཡང་མིན་ན་never། ཡང་མིན་ན་often། ཡང་མིན་ན་usually། ཡང་མིན་ན་sometimes། plus ལབ་ཙམ་པ་དེ་གི་རྗེས་ལ་present simple དེ་བྲིས་ལབ་གོ། ད་དེ་ལབ་དུས་ཙམ་པ་always ལབ་ཙམ་པ་ལ་རྟག་པར་ལབ་ཡ་དེ་རེད། never ལབ་དུས་ཙམ་པ་ལ་རྩ་བ་ཉིད་ནས་མེད་པ། often ལབ་དུས་ཙམ་པ་ཡང་ནས་ཡང་དུ། usually ལབ་དུས་རྒྱུན་དུ་ཟེར། sometimes ལབ་དུས་མཚམས་མཚམས་ལ་ལབ་ཡ་དེ་རེད། ད་འདི་གལ་ཆེན་པོ་ཆགས་དགོས། འདི་གི་དུས་ཚོད་སྟོན་གྱི་ཚིག་རྐྱང་རྐྱང་རེད་འདུག་དེ་ལ་always དང་གཅིག་never, often, usually, ཨ་ནི་sometimes ཟེར་བ་དེ་དུས་ཚོད་སྟོན་གྱི་ཚིག་རྐྱང་རྐྱང་ཆགས་དགོས། ད་འདི་དོན་དག་འགྲོ་སྟངས་དེ་ཡོད་རེད་བ། སྒྲོམ་གཞི་འགྲོ་སྟངས་དེ་འདི་འདྲ་མར་བལྟས་ཡོང་ན་ཧ་གོ་གི་རེད། Sue always gets to work early. ད་Sue ཟེར་བ་དེ་དབྱིན་ཇི་གི་བུ་མོ་གི་མིང་རེད་བ། Always gets to work early. Sue ཟེར་བ་དེ་བུ་མོ་དེ་ཨ་ནི་ག་དུས་ཡིན་ན་ལས་ཀ་དཔེ་སྔ་པོ་ལས་ཀྱི་རེད། Gets to work early. Early ལབ་ཡ་དེ་སྔ་པོ་རེད་བ། སྔ་པོ་ལས་ཀྱི་རེད། ད་འདིའི་ནང་ལ་always ང་ཚོ་འདི་གོང་ནས་ག་རེ་ཁ་ཚིག་always ཟེར་བ་དེ་ཚིག་དེ་མེད་པ་ཡིན་ན་Sue gets to work early. Sue ཨ་ནི་ལས་ཀ་ལ་དཔེ་སྔ་པོ་ལས་ཀྱི་རེད་ལ། བྱས་ཙང་བྱེད་པ་པོ་དེ་དང་པོ་བྲིས། ཨ་ནི་དེ་རྗེས་ལ་བྱ་ཚིག་དེ་བྲིས་ཡ་རེད་བ། ད་དེ་རིང་དེ་ལ་always དང་གཅིག never དང་གཅིག་often, usually, sometimes ཟེར་བའི་ཚིག་འདི་ལྔ་དེ་ག་དུས་ན་ག་རེ་རེད། བྱེད་པ་པོ་དང་Sue ཟེར་བ་དེ་བྱེད་པ་པོ་རེད་བ། subject། ཨ་ནི་བྱ་ཚིག་དེ་གཉིས་ཀྱི་བར་ལ་ཡོང་བ་རེད། དེ་གཉིས་ཀྱི་བར་ལ། Sue always gets to work early. Sue ག་དུས་ན་ལས་ཀ་དཔེ་སྔ་པོ་ལས་ཀྱི་རེད་ལབ་དེ་རེད། བྱས་ཙང་ཡང་མིན་ན་འདི་གི་always གི་ཚབ་ལ་ག་རེ་བྲིས་ན་འགྲིག་གི་རེད། Sue never gets to work early. Sue ལབ་དེ་རྩ་བ་ཉིད་ནས་ནི་ལས་ཀ་ལ་སྔ་པོ་ལས་ཀྱི་མ་རེད་ད་ལབ་དེ་རེད། ཡང་མིན་ན་Sue often gets to work early. ཡང་མིན་ན་Sue usually gets to work early. ཡང་མིན་ན་Sue sometimes gets to work early. དེ་འདྲའི་བྲིས་ན་འགྲིག་གོ། བྱས་ཙང་གང་ལྟར་ཀྱང་འདི་གི་ཚིག་དུས་སྟོན་བྱེད་ཀྱི་ཚིག་usually, never, often, usually, sometimes ཟེར་བ་དེ་ག་རེ་རེད། བྱེད་པ་པོ་དང་བྱ་ཚིག་གཉིས་ཀྱི་བར་ལ་ཡོང་བ་རེད། བྱེད་པ་པོ་Sue བྱ་ཚིག་gets དེ་གཉིས་ཀྱི་བར་ལ་ཡོང་བ་རེད། དཀྱིལ་ལ། དེ་ཆགས་སོང་། གོ་རིམ་འགྲོ་སྟངས་ཀྱི་བར་བ་ཚིག་ད་དེ་ལ་ཁུག་ཆུང་ནང་ལ་ག་རེ་ལབ་ཤག་འདི་འདྲའི་བྲིས་ན་འགྲིག་གི་མ་རེད་ལབ་ཡ་དེ་རེད་བ། not ལབ་ཡ་དེ། Sue gets always བྱས་ཙང་Sue བྲིས། ཨ་ནི་དེ་ནས་བྱ་ཚིག་gets བྲིས། དེ་ནས་དུས་སྟོན་བྱེད་ཀྱི་ཚིག་always དེ་འདྲ་བྲིས་ན་འགྲིག་གི་མ་རེད་ལབ་ཡ་དེ་རེད། Sue always gets ལབ་ན་བྱེད་པ་པོ་དང་བྱ་བ་གཉིས་ཀྱི་བར་ལ་ཨ་ནི་ཚིག་often ཡིན་ན་འདྲ། usually ཡིན་ན་འདྲ། never ཡིན་ན་འདྲ། sometimes ཡིན་ན་འདྲ་བྲིས་དགོས་རེད་ལབ་ཡ་དེ་རེད། དེ་ནས་ང་ཚོ་འདི་གི་འོག་དེ་བལྟས་པ་ན། I never eat breakfast. ད་ག་རེ་ལབ་སོང་། ངས་ཞོགས་ཇ་རྩ་བ་ཉིད་ནས་ཟ་གི་མེད་ལབ་ཡ། ཞོགས་ཟས་རྩ་བ་ཉིད་ནས། breakfast ལབ་དུས་ཞོགས་ཟས་རེད་བ། ངས་ཞོགས་ཟས་རྩ་བ་ཉིད་ནས་ཟ་གི་མེད། never ལབ་དུས་ཙམ་པ་ལ་རྩ་བ་ཉིད་ནས་ལབ་ཡ་དེ་རེད། I never eat breakfast. ངས་ཞོགས་ཇ་རྩ་བ་ཉིད་ནས་ཟ་གི་མེད། བྱས་ཙང་འདི་གི་never ལབ་ཡ་གི་ཚིག་དེ་ག་བ་ལ་སླེབས་སོང་། བྱེད་པ་པོ་I དང་བྱ་ཚིག་eat གཉིས་ཀྱི་བར་ལ་སླེབས་སོང་། དེ་དུས་ཙམ་པ་ལ་I never eat breakfast. ད་གལ་སྲིད་མི་གཅིག་རྒྱུན་དུ་ནས་ཞོགས་ཇ་ཟ་གི་མེད་པ་ཡིན་ན། ཞོགས་ཟས་ཟ་གི་མེད་པ་ཡིན་ན་ག་རེ་ལབ་ཡ་རེད། I never eat breakfast. ད་མི་གཞན་པ་ཅིག་ལ་ལབ་ཡ་ཡིན་པ་ཡིན་ན། དཔེར་ན་བཀྲ་ཤིས་ཞོགས་ཇ་རྩ་བ་ཉིད་ནས་ཟ་གི་མ་རེད་ད་ལབ་པ་ཡིན་ན་ག་རེ་ལབ་དགོས་རེད། བཀྲ་ཤིས never eat། འདི་ལ་s དགོས་ཀྱི་རེད་བ། ད་བཀྲ་ཤིས་ཡིན་དུས་ཙམ་པ་ལ་འདི་ལ་s དེ་རྒྱག་དགོས་རེད། བཀྲ་ཤིས never eats breakfast. བཀྲ་ཤིས་ཀྱིས་ཞོགས་ཟས་རྩ་བ་ཉིད་ནས་ཟ་གི་མ་རེད་ལབ་ཡ་དེ་རེད། ད་འདི་ནང་ལ་ཁུག་ཆུང་ནང་ལ་ཡང་ག་རེ་བཞག bracket། bracket ནང་ལ་ག་རེ་ལབ་བཞག not ལབ་ད་འདི་འདྲའི་བེད་སྤྱོད་བཏང་ཡ་མ་རེད་ལབ་ཡ་དེ་རེད། I eat never. Never དེ་རྗེས་ལ་རྒྱག་ཡ་མ་རེད། Never དེ་ག་དུས་ན་ག་བ་རྒྱག་དགོས་རེད་ཟེར། བྱེད་པ་པོ་དང་བྱ་ཚིག་གཉིས་ཀྱི་བར་ལ་བླུག་དགོས་རེད་ལབ་སོང་། དེ་ཆགས་སོང་། དེ་ནས་འདི་འོག་ལ་ག་རེ་རེད་ཤག We ལབ་ཡ་དེ་རེད། ད་we ལབ་དུས་ཙམ་པ་ལ་ང་ཚོ་ལ་གོ་དགོས་རེད་བ། We often go away at weekends. Weekends ལབ་དུས་ཙམ་པ་ག་རེ། གཟའ་མཇུག་ལ་གོ་ར། Weekend ལབ་དུས་གཟའ་མཇུག་ད་དེ་ལ་s བརྒྱབ་འདུག Weekend རྟག་པར་སོང་འགྲོ། ད་weekend གཟའ་མཇུག་གཅིག་རང་མ་ཡིན་པ་གཟའ་མཇུག་མང་པོ་རྟག་པར་སོང་འགྲོ། གཟའ་མཇུག་རྟག་པར་ལ་ཡང་ནི་འཆམ་འཆམ་ལ་འགྲོ་གི་ཡོད་ཟེར་བ། ད་go away ལབ་དུས་ཙམ་པ་ལ་ག་རེ། Go away ཟེར་དུས་ཙམ་པ་ལ་རྒྱུན་ལྡན་སོ་སོ་ཨ་ནི་གྲོང་གསེབ་སོང་འགྲོ་དང་ཨ་ནི་སོ་སོ་ནམ་རྒྱུན་བསྡད་བསྡད་ས་ཅིག་ལ་བསྡད་དགོས་ན་དེ་ལས་མར་ཁ་བྲལ་གྱི་འཆམ་འཆམ་ལ་འགྲོ་གི་ཡོད་ཟེར་བའི་དོན་དག་རེད། We often go away at weekends. གཟའ་མཇུག་ལ་ཡར་མར་འཆམ་འཆམ་སྐོར་ར་འགྲོ་གི་ཡོད་ལབ་དེ་རེད། བྱས་ཙང་we གི་རྗེས་ལ་we བྱ་ཚིག་རེད་བ། བྱེད་པ་པོ་རེད་བ། དེ་ལ་བྱ་ཚིག་དེ་ག་རེ། Go ལབ་ཡ་དེ་རེད་བ། དེ་གཉིས་བར་ལ་often། ང་ཚོ་རྒྱུན་དུ་ནས་གཟའ་མཇུག་ལ་ཡར་མར་འཆམ་འཆམ་འགྲོ་གི་ཡོད་ལབ་དེ་རེད། དེ་ནས་Mark usually plays football on Sundays. ད་Mark ཟེར་བ་དེ་དབྱིན་ཇི་གི་བུ་གི་མིང་རེད་བ། Usually ལབ་དུས་ཙམ་པ་ག་རེ། རྒྱུན་དུ་ནས་ལབ་དེ་རེད། Play ཟེར་བ་དེ་རྩེད་མོ་རྩེ་བ་རེད། ག་རེ་རྩེད་མོ་རྩེ་གི་འདུག་གོ། Football རྐང་རྩེད་སྤོ་ལོ་རྩེ་གི་འདུག་ག་དུས་རྩེ་གི་འདུག On Sundays. ད་དེ་ལ་ Sundays S ལབ་དགོས་རྒྱུ་མཚན་ག་རེ་ཟེར་ན་འདི་ལ། ཁོ་རྒྱུན་ལྡན་ནས་སན་ཌེ་ལ་རྟག་པར་རྩེ་གི་ཡོད་པའི་དོན་དག་རེད། དེ་ལྟ་ལས་ག་རེ་རེད་ཤག Mark usually plays football on Sundays. ད་དེ་ལ་ཡིན་གཅིག་མིན་གཉིས་ཡུ་ཞུ་ལི་ཟེར་བ་དེ་ག་རེ་རེད། བྱེད་པ་པོ་མཱག་དང་གཅིག་བྱ་ཚིག་པི་ལེ་ཟེར་བ་དེ་གཉིས་བར་ལ་སླེབས། དེ་མ་སླེབས་པ་ཡིན་ན་འཁྲུལ་འགྲོ་བ་རེད། གང་ལ་དེ་འདྲའི་བྲལ་ཡོད་མ་རེད་ནས་མང་པོ་བཤད་ཚར་སོང་། I sometimes walk to work, but not very often. ད་ང་མཚམས་མཚམས་ལས་ཀ་ལ་གོམ་པ་བརྒྱབ་ནས་འགྲོ་གི་ཡོད། རྐང་ཐང་ལ་འགྲོ་གི་ཡོད་ལབ་དེ་ར། ཝོག་ལབ་དུས་ཙམ་པ་ལ་རྐང་ཐང་ལ་འགྲོ་གི་ཡོད། But not very often. ཡིན་ན་ཡང་རྟག་པར་ཡང་རྒྱུན་ལྡན་ནས་དེ་འདྲ་འགྲོ་གི་མེད། མཚམས་མཚམས་ལ་ང་རྐང་ཐང་ལ་ལས་ཀ་བྱེད་ག་འགྲོ་གི་ཡོད་ལབ་དེ་ར། དེ་བྱས་དེ་ནི་ང་ཚོ་དེ་རིང་གི་སློབ་ཚན། Present Simple དབྱིན་ཇི་གི་བརྡ་སྤྲོད་དུས་གསུམ་རྣམ་གཞག་ནང་གི་དུས་ད་ལྟ་བ་སིམ་པལ། Present Simple ཟེར་བ་དེ་ཁྲིད་ཚར་སོང་། ད་འདི་ནི་འདི་གི་སློབ་ཚན་འདི་ངས་ཁ་སང་སྔོན་མ་ལབ་ནང་བཞིན་སློབ་ཚན་འདི་གི་མཇུག་ལ་རྣམ་པ་ཚོ་དེ་རིང་གི་སློབ་ཚན་འདི་དང་འབྲེལ་བ་ཡོད་པའི་གི་ཡུ་ནིཊ་ལྟ་དགོས་པ་ཡིན་ན། འདི་ལ་ཚང་མ་ཡོད་རེད་འོ་ལ། འདི་གི་སྒྲོམ་གཞི་སྐར་ཁུང་འདི་ཆུང་ཆུང་འདི་གི་ནང་ལ། འདི་དང་འབྲེལ་ཡོད་ཀྱི་ཡོད་ར། ཐད་ཀར་འབྲེལ་བ་ཡོད་པའི་གི་སློབ་ཚན་དེ་ཚོ་ཚང་མ་ཡུ་ནིཊ་ག་བ་ག་བ་ལ་བལྟ་དགོས་ཡོད་རེད། ད་དེ་ང་ཚོ་དང་པོ་དེ་ག་རེད་ཤག I don't. Don't ལབ་དུས་ཙམ་པ་ལ་དེ་ལ་དགག་སྒྲ་ཅིག་སླེབས་ཀྱི་འདུག་ནེ་གེ་ཊིབ། ད་དེ་ལྟ་ཡ་ཡིན་པ་ཡིན་ན་ཡུ་ནིཊ་དྲུག་པ་ལ་བལྟ་དགོས་རེད་ལབ་སོང་། ཡུ་ནིཊ་དྲུག་པ་དེ་ག་རེ་ང་ཚོ་རྗེས་མའི་གི་སློབ་ཚན་ནང་ཡོང་དགོས་རེད། ད་ང་ཚོ་Present Simple Negative ག་འདྲས་བྱས་ནས་སྦྱང་དགོས་མིན་ཅིག་ཡོད་ར། དུས་གསུམ་གྱི་རྣམ་གཞག་སྦྱང་འོང་དུས་ཙམ་པ་ལ་ག་རེ། ད་ལྟ་བ་གི་ད་ལྟ་བ་སྦྱང་ན་རེད། ད་ལྟ་བ་སྤྱིར་བཏང་བ་སྦྱང་ན་རེད། ག་རེ་སྦྱང་བ་ཡིན་ན་ལས་དེ་གི་སྦྱང་སྟངས་འགྲོ་གསུམ་ཡོད་རེད། ད་དེ་རིགས་འགྲོ་དབྱེ་བ་ཕྱེ་ཡ། གཅིག་ག་རེ་རེད། Positive. I walk, she walks. གཅིག་ག་རེ་རེད། དྲི་བ་བཀོད་ཡ་ར། Does she walk? Does he walk? དྲི་བ་བཀོད་ཡ་དེ་ར། གཅིག་ག་རེ་རེད། དགག་ཚིག་དེ་ར་བ། དགག་ཚིག་དེ་ཚོ་མ་ར། I don't walk, she doesn't walk. ག་རེ་ལབ་ར་བྱས་ཙང་། ད་ང་ཚོ་ཡུ་ནིཊ་དྲུག་པ་དེའི་ནང་ལ་དགག་ཚིག་དེ་ཡོང་གི་རེད། དེ་ང་ཚོ་རྗེས་མའི་སློབ་ཚན་ནང་འགྲོ་ཡ་བྱེད། དེ་ནས་ཡུ་ནིཊ་བདུན་པ་དེ་ག་རེ་རེད་ཤག་དེ་ལ། Questions དྲི་བ་བཀོད་ཡ་དེ་རེད་དོ། དེ་ཡ་རྗེས་མ་ཡོང་གི་རེད། ང་ཚོ་ག་ལེ་ག་དེ་ལྟ་ཡ་བྱེད། དེ་ནས་དེ་དང་འབྲེལ་ཡོད་ཀྱི་ག་རེ་རེད་ཤག I am doing དང་I do. ད་I am doing ལབ་དུས་ག་རེ་རེད། Present Continuous རེད་བ། I do ཟེར་བ་དེ་ག་རེ་རེད། Present Simple. ད་དེ་ཡུ་ནིཊ་བརྒྱད་པ་ནང་ལ་ཡོང་གི་རེད། ད་དེ་ཡིན་དུས་ཙམ་པ་ལ་ཡུ་ནིཊ་དྲུག་པ་བདུན་པ་བརྒྱད་པ་དེ་ག་རེ་རེད་ཤག་ཚང་མ་པི་རེ་ཛེན་ཊི་དང་འབྲེལ་བ་ཡིན་རྒྱུ་རྐྱང་རྐྱང་ཆགས་ཀྱི་འདུག་དབྱིན་ཇི་གི་དུས་གསུམ། དེ་ཆགས་སོང་། དེ་ང་ཚོ་རྗེས་མ་ཡོང་གི་རེད། དེ་ནས་དེ་ལ་ག་རེ་འདུག always ཟེར་བ་དང་གཅིག usually ཟེར་བ་དང་གཉིས། ཨ་ནི་often དེ་ལ་སོགས་པའི་བྱ་ཚིག་ཚིག་གི་word order། ཨོར་ཌར་ལབ་དུས་ག་རེ་ལབ་ཡིན་པ་ངས་ཁ་སང་ངོ་མ་ཚིག་གི་གོ་རིམ་སྒྲིག་སྟངས་ཅིག་ཡོད་རེད་བ། དེ་ག་བ་ལྟ་དགོས་ཡོད་མེད་ག་བ་ཡོང་བ་རེད་ཟེར། ཡུ་ནིཊ་94ལ་བལྟས་པ་ཡིན་ན་ཡོད་རེད། བྱས་ཙང་རྣམ་པ་ཚོ་གིས་ནི་སོ་སོ་སློབ་ཚན་མ་འོངས་པ་ངས་དངོས་སུ་མ་ཁྲིད་ཀྱི་སྔོན་ལ་སོ་སོ་གིས་གཅིག་བལྟས་བཞག་པ་ཡིན་ན་འདི་ཚོ། སོ་སོ་གི་མགོ་ཚོས་པ་ག་ཚོད་ཚོས་ཀྱི་འདུག་མགོ་མི་ཚོས་པ་ག་ཚོད་འདུག་ཧ་གོ་བ་ག་ཚོད་འདུག་ཧ་མི་གོ་བ་ག་ཚོད་འདུག་ཧ་གོ་གི་རེད། བྱས་ཙང་རྗེས་མ་སློབ་ཚན་ཁྲིད་དུས་ཙམ་པ་ལ་དམིགས་བསལ་གྱི་གསལ་པོ་ཆགས་ཡ་དང་ཅིག་ཡག་པོ་ཆགས་ཡོང་གི་རེད་བསམ། སོ་སོ་དང་པོ་ཅིག་བལྟས་བཞག་པ་ཡིན་ན། དེ་ཆགས་སོང་། དེ་ནས་ད་སློབ་ཚན་རེ་རེ་སྦྱངས་ཚར་བའི་གི་གཞུག་ལ་ཡིན་གཅིག་མིན་གཉིས་དེའི་གི་བསྐྱར་སྦྱོང་ཡོད་རེད་བ། ཨེག་སར་སའིཛ་བསྐྱར་སྦྱོང་དེ་ཡིན་གཅིག་མིན་གཉིས་བྱེད་དགོས་རེད། བསྐྱར་སྦྱོང་དེའི་གི་སོ་སོ་གི་སྦྱངས་ཚར་དུས་ཙམ་པ་ལ་ཅིག་བྲིས་ཡ་དེ་ཚོ་འགྲིག་ཨེ་འདུག་མི་འདུག་ལྟ་ཡ་དེ་ག་རེ། ཨ་ནི་དེབ་འདི་མཐའ་ལ་ཡོད་རེད་ལབ་ཡིན་པ། ཆ་ཚང་དེབ་འདི་གི་མཇུག་ལ་ཡོད་རེད། སོ་སོ་གིས་བལྟས་པ་ཡིན་ན་དེ་བྱས། ད་འདིའི་ནང་ལ་ག་རེ་རེད་ཤག་དེ་རིང་ང་ཚོ་ཨ་ནི་བསྐྱར་སྦྱོང་ཡུ་ནིཊ་ལྔ་པའི་གི་བསྐྱར་སྦྱོང་དང་པོ་དེ་མཉམ་དུ་འགྲོ་ཡ་བྱས། ཨ་ནི་གཉིས་པ་དང་གཅིག་གསུམ་པ་བཞི་པ་ལྔ་པ་དེ་ཚོ་ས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 ོ་གི་རང་འཇགས་བྱས་པ་ཡིན་ན་ཕན་གི་རེད་ལ། ཡག་པོ་ཡོད་རེད། ངེས་པར་དུ་བྱེད་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། མགོ་མི་ཚོས་པ་དེ་འདྲ་འདུག་པ་ཡིན་ན་རྣམ་པ་ཚོ་གིས་ངེད་ཀྱི་བརྙན་གྱི་འོག་ལ་མཆན་དེ་འདྲ་བྲིས་ཤེས་ན་འགྲིག་གི་རེད་བསམ་གྱི་འདུག་དེ་བྱས་ད་དེ་ལ་ག་རེ་རེད་ཤག Write these verbs with S or ES. These verbs ལབ་སོང་། དེ་ལབ་དུས་ཙམ་པ་ག་རེ། བྱ་ཚིག་དེ་ཚོ་ལབ་ཡ་རེད་བ། Verbs ལབ་དུས་བྱ་ཚིག་མང་པོ་ཡོད་པའི་སྐད་ཆ་རེད་བ། འདི་གི་བྱ་ཚིག་དེ་ཚོ་ནི་ཡང་མིན་ན་S ཡོད་པ། ཡང་མིན་ན་ES ཡོད་པ་བྱས་ནས་བྲིས་ལབ་ཡ་རེད། དག་ཆ་འགྱུར་བ་བཏང་ཤོག་ལབ་ཡ་རེད། ད་དང་པོ་དེ་ཁོ་ཚོ་གིས་བྲིས་ཚར་འདུག་བ། དེ་ལ་དང་པོ་དེ་ག་རེ་ཤག་གུག་ཆུང་ནང་ལ་བླུགས་བཞག་པའི་བྱ་ཚིག་read ཟེར་བ་དེ། Read ཟེར་དཔེ་ཆ་ལྟ་བ། དེབ་ཀློག་པ་ལ་གོ་དགོས་རེད་བ། ད་དེ་བྱེད་པ་པོ་མོ་ཡིན་དུས་ཙམ་པ་ལ་she reads ལབ་ནས་S དེ་བྲིས་ཡ་རེད་བ། དེ་བྱས། ད་འདི་ནང་ལ་ག་རེ་ཤག Think ལབ་ཡ་དེ་རེད་ད། Think ལབ་དུས་ཙམ་པ་བསམ་བློ་བཏང་བ་ལ། བསམ་གཞིག་བྱེད་པ་ལ་གོ་དགོས་རེད་བ། ད་he ལབ་དུས་ཙམ་པ་ཁོ་རེད་བ། He thinks. ད་འདི་ལ་ག་རེ་བྲིས་ཡ་རེད། S བྲིས། S གཅིག་པོ་བྲིས། He thinks. དེ་ནས་དེ་ལ་ག་རེ་ཤག Fly ལབ་ཡ་དེ་རེད་ད། Fly ལབ་དུས་ཙམ་པ་འཕུར་བ་ལ་གོ་དགོས་རེད་བ། གནམ་ལ་འཕུར་བ། ད་it flies ལབ་དུས་ཙམ་པ་ལ་ག་རེ་བྲིས་དགོས་རེད། འདི་གི་Y དེ་མར་མེད་པ་བཟོས་ནས་ད་འདི་ལ་བྲིས་པ་ཡིན་ན་ངས། ད་འདི་ཡག་པོ་ཅིག་ཡོང་གི་མི་འདུག་དེ་ཡིན་ན་ད་ང་ཚོ་དེ་ལ་དཔེ་མཚོན་ཡིན་དུས་ཙམ་པ་ལ། Flies, S ཡིན་རྒྱུ་ཅིག་བྲིས་པ་ཡིན་ན། དེ་འདྲའི་ད་དེ་འགྲིག་འདུག་མི་འདུག་རྣམ་པ་ཚོ་གི་རྒྱབ་ལ་བལྟས་པ་ཡིན་ན་དེ་བྱས། དེ་ནས་dance ལབ། Dance ལབ་ཚོད་མ་རེད། གཞས་དང་ཞབས་བྲོ་འཁྲབ་པ་ལ་གོ་དགོས་རེད་བ། He dances. S ཅིག་ཡང་སྣོན་བྱས་ན་འགྲིག་གོ། འདི་གི་S གཅིག་པོ་སྣོན་བྱས་ན་འགྲིག། Have. ད་have ད་ཕར་འགྱུར་བ་བཏང་བ་ན་ག་རེ་རེད། འདི་གི་V དང་E གཉིས་ཀ་མར་བསུབ་བྱས་S དེ་གཅིག་པོ་བྲིས་ཡ་རེད་བ། She has. ཨ་ནི་finish ལབ་ཡ་དེ་རེད་དོ། Finish ག་རེ། Subject it ཡོད་ན་it finishes. ཨ་ནི་ES དེ་བ་ནས་ཡ་རོ། བྱས་ཙང་འདི་འདྲའི་བྱས་ནས་ད་འདི་དེ་རིང་གི་དཔེ་མཚོན་དང་པོ་དེ་ག་རེ་འདུག། དག་ཆ་གི་སྐོར་ལ་རེད། ད་དག་ཆ་དེ་གལ་ཆེན་པོ་རེད། དེ་ནས་དཔེ་མཚོན་གཉིས་པ་དེ་ག་རེ་ཤག། ད་ང་ཚོ་འདི་བསྐྱར་སྦྱོང་། Complete the sentences about the people in the pictures. Use ལབ་སོང་བེད་སྤྱོད་བཏང་ལབ་གོ། ག་རེ་བེད་སྤྱོད་བཏང་ཟེར། Eat, go, live, play, play, sleep. ཚིག་འདི་ཚོ་བེད་སྤྱོད་བཏང་ནས་རྣམ་པ་ཚོ་གི་འདི་གི་པར་འདི་ཚོ་ལ་བལྟ་ནས། འདི་གི་ནང་ལོགས་པར་འདི་ཚོ་ལ་བལྟ་ནས་ནི་འདི་གི་བསྐྱར་སྦྱོང་དེ་བྱེད་ཤོག་ལ། པར་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ་ལ་ནི་འདུག། བྱས་ཙང་འདི་གི་ནང་ལ་འདི་ལ་གཅིག་གཉིས། གསུམ། བཞི། ལྔ། དྲུག་ལ་ནས་ནི་བརྒྱུད་པ་མི་འདྲ་བ་དྲུག་འདུག། འདི་ཚོ་ཚང་མ་ལ་སོ་སོ་གི་ཚིག་གོང་གི་ཚིག་དེ་ཚོ་བེད་སྤྱོད་བཏང་ནས་བྲིས་ཡ་རེད། བྱས་ཙང་ད་འདི་ལྟ་བུ་གི་བསྐྱར་སྦྱོང་དེ་ཚོ་ཚང་མ་སོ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 ་རང་ཉིད་ཀྱིས་བྱེད། འགྲིག་འདུག་མི་འདུག་ཆ་ཚང་རྒྱབ་ལ་ལྟ་ཡ་ཡོད་རེད། འདི་ཚོ་བྱེད་དགོས་དཔེ་གལ་ཆེན་པོ་རེད། ག་རེ་བྱས་པ་ན། བསྐྱར་སྦྱོང་དེ་ཚོ་བྱས་པ་ན་ཨ་ནི་སོ་སོ་ཡག་པོ་ཤེས་ཡ་དང་ཅིག་ཅིག་མགོ་ཡར་ཚུད་ཡ་གསར་དགོས་ཡ་དེ་འདྲ་ཡོང་གི་རེད། དེ་ནས་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ཨ་ནི་ད་གིན་གོང་ནས་བཤད་པ་ནང་བཞིན་ག་རེ་རེད། ཡུ་ནིཊ་དྲུག་པ་དེ་ག་རེ་རེད། Present Negative དེ་འགྲོ་ཡ་རེད། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་སློབ་ཚན་འདི་ཁྲིད་ཡ་ཡིན། དེ་ནས་རྣམ་པ་ཚོ་འདི་ལྟ་བུའི་གི་སློབ་ཚན་དབྱིན་ཇིའི་གི་བརྡ་སྤྲོད་སློབ་ཚན་སོ་སོ་སྦྱངས་ནས་སོ་སོ་ལ་ཕན་ཐོགས་འདུག་པ་ན་ངེས་པར་དུ་ངེད་ཀྱི་ཆེ་ནལ་ལ་ཨ་ནི་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།